སྐྱེ་མདོག་དྲུག་ཀུན་དང་དགྲ་ལ་མཐོང་བ་ཅི་རོ་ས་པད་མའི་རྒྱུ་འབྲས་སེམས་ཅན་གྱི་ནའུ་དགྲ་དང་དཀའ་སྡུག་ཕོ་ཉ་སོ་ལོ་མཆོག་ཏུ་བསམ་དགོས་ཉེན་འདྲ་ཅོ། ད་ག་སོང་ས་ལ་མདོག་དྲ་ལ་འདི་ད་ལྟའི་ས་ལ་ལོ་ཆོ་ལེ་འདི་ཡོང་པོ་གི་བཀྲ་ཤིས་དུང་འདྲ་སྐྱེ་དགའ་སྐྱེ་གི་སྐྱེ་སོགས་ཀྱི་ར་ལ་འགྲོ། དེ་ནས་ཁྱོད་ཀྱི་ད་མ་འོངས་པ་གི་དེ་ནས་དེ་ལ་འདི་ང་ཚོ་གི་བོད་ཀྱི་གསོ་བ་རིག་པ་ལ་མ་ཉམས་ལ་གོང་འཕེལ་ཉམས་པ་ལམ་སུ་གཏོང་གི་སྙིང་རུས་པ་དེ་ནི་བཀའ་དྲིན་ཆེ་ཞུ་རྒྱུ་ཡིན་གྲོགས་ཀྱི་ཆུ་ལ། ལགས་སོ་ལགས་སོ་སྐུ་ཚེ་རིང་། ད་ཚོར་བ་དམིགས་བསལ་བ་མི་འདྲ་ལབ་སོང་རེད། ཡ་དེ་ནས་རྒན་ཁོང་ཡ་དེ་གཅིག་བྱས་སོང་། བཀའ་དྲིན་ཆེ། ད་ད་ལྟ་དེ་དེ་འདྲ་ཅིག་ཕེབས་ཡོང་དུས་ད་དངོས་གནས་དྲང་གནས་ཚོར་བ་མི་འདྲ་བ་སླེབས་ཡོང་འདུག་ད་ང་འདྲ་ནི་སྤྱི་བཏང་ཅིག་ནུས་པ་ཡོད་མཁན་ད་ཅིག་ཆེན་པོ་བཟོས་ཡོད་ཟེར་ན་དེ་རེད་རེད་བ། སྤྱི་བཏང་ད་གྲྭ་བ་སྒང་གྲྭ་བ་ཟེར་ཡ་ཁྱབ་ཆེན་པོ་རེད་བ། དེ་འདི་ཡང་ང་རང་གི་ཅིག་ག་རེ་རེད་ཅིག་བཟོ་ད་ཅིག་ག་རེ་རེད་གང་ལྟར་ནུས་ཚོད་ཙམ་བཟོ་འདུག་མཁན་དེ་འདྲ་ཅིག་རེད་བ། དེ་འདི་ད་ཁྱེད་གསུངས་པ་ནང་བཞིན་ད་དེ་འདྲ་རྗེས་ཀྱི་ཤི་པོ་དེ་འདྲ་སྐྲག་མོ་ཡོད་མ་རེད་བ་ལ། ལགས་སོ་ལགས་སོ་གི་དེ་ནས་དེ་རིང་ཁ་ཚེ་འཛམ་གླིང་གི་དྲ་རྒྱ་ཁག་དེ་ནི་ཨ་ཕ་ལ་ང་གཡོག་པ་ལ་འདང་དྲག་པོ་ང་ཡིན་ཁོང་ཚོ་ཤེས་འདུག་མ་མང་པོ་ཡོད་རེད། དེ་ནས་ཁྱོད་དེ་ཁྱོད་ལྟ་བུ་རེད་གི་རྫོགས་དགོས་ཉིན་མོ་དེ་ལ་གནའ་སྔོན་གི་དཀྱིལ་ལ་འབྲོག་རྒྱ་འོ་ན་འབྲོག་ཕོ་ཐོང་ལ་ན་བའི་འཛོམས་པ་དེ་ངོ་མ་ཅི་ཡིན། ས་དོག་མོ་གི་དཀྱིལ་ལ་བསྡད་ཀྱི་ཡོད་ས་འདྲེ་ཁྲ་ཁྲིག་མེད་གི་སྤུན་དེ་དངོས་པོ་གི་ཆུང་ཡིན། བོད་ཀྱི་གསོ་བ་རིག་པ་འདི་ལ་མ་ཉམས་ལ་གོང་འཕེལ་ཉམས་པ་སླར་གསོ་གཏོང་རྒྱུ་དེ་ང་ཚོ་བོད་པ་ཚང་གི་ཁྲག་ལ་བབས་པ་གི་བའི་འགན་རེད། སྐད་དེ་ཡི་གེ་ཆོས་དེ་རིག་གཞུང་དེ་ནི་ང་ཚོ་གི་བོད་ལྭ་བོད་ཆས་གོན་རྒྱུ་འདི་ཕ་ཁོ་བོ་དེ་གི་བཞག་པ་མེས་པོ་གོང་མ་གི་ཤུལ་བཞག་དེ་ནི་འདང་འདི་རྫོགས་དགོས་ཉིན་མོ་དེ་ལ་ང་ཚོ་ལ་བུ་ཚ་བོ་དེ་གི་འཛིན་མ་འགྲོ་དགོས་རེད། འདི་ལ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་རུ་གཏོང་དགོས་རེད། དེ་གཏོང་འོང་ནི་གི་སྐབས་སུ་ནི་རྫས་ལ་འདི་ལ་དེ་རིང་ཁ་ཚེ་ལོ་ཆུང་བ་ཐམས་ཅད་གི་ར་མ་ལུག་སྐད་དེ་བཤད་མི་མང་པོ་རེད་ཚ་བོ་ལེ། ཕ་སྐད་གཙང་མ་ཕ་རྒྱུད་གཙང་མ་དེ་ཚང་མ་ཉུང་ཉུང་རེད་ཡོད་ལེ། དེ་ནི་ཁྱེད་རང་ལྟ་བུར་བའི་གི་ན་ད་ནམ་མཁའ་ལ་ང་ལས་བ་མོ་ལ་ཐུག་འཛིན། དཀར་མོ་གི་ཚ་ལ་མི་ད་ཀོང་པོ་གི་རྒྱུད་ལ་མི་ད་འདོག་ནི་ད་ང་ཚོ་གི་བོད་གི་གསོ་བ་རིག་པ་འདི་ལ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་མང་པོ་རེ་བསྟན་གི། ཡིན་ནི་མི་མཐུན་ནི་རྫོགས་དགོས་ཉིན་མོ་དེ་ལ་ཁྱེད་ཀྱིས་ད་སྡུག་རུས་པའི་འདོག་ནི་དངོས་པོ་གི་ཡག་པོ་རེ་གཏོང་རོགས་གྱིས། ཞུ་བོང་བའི་འདོག་དེ་ནི་ང་ཚོ་བོད་པ་ཚང་གི་མི་སྣ་ཚང་མ་ཡོངས་རྫོགས་མེད་པ་དེ་གི་ཡག་པའི་ཞལ་དང་ཞལ་ལུང་དག་གི་རྗེས་འདོག་ནི་བཟང་བའི་མི་ལ་པ་ར་ངན་པའི་མི་ལ་ཁྱད་པར་རྫོགས་ལ་བཟང་བའི་མི་ལ་པ་ར་བའི་ཚང་མ་ཡོངས་རྫོགས་མེད་པ་གི་མ་འོངས་པ་གི་དེ་ནི་གྲོགས་པོ་ཁོང་ན། དེ་ནི་རྒྱབ་སྐྱོར་རེ་རྒྱག་རོགས་གྱིས་རྫོགས་ནི་ང་གི་སྙིང་རུས་པ་དེ་ནི་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ང་རང་ཉིད་རེ་བའི་སྒོ་ན་ད་མི་ངན་རེ་མེད་ཆེ་ནི་འབངས་མོར་ངོ་ཚ་རྫོགས་ལེ། རང་ཉིད་ཀྱི་ལྕགས་སྲིད་ལེ་བུ་གི་ཁོ་རྒྱག་དོ་ཆེན་མིན། ང་རེ་བའི་སྒོ་ན་ད་ཕ་ཡུལ་ཆབ་མདོ་རི་བོ་ཆེ་ནི་གཏམ་བཤད་ཀྱི་མི་སྣ་རེ་ཡིན། ལགས་སོ་ལགས་སོ། དེ་ནི་མི་མང་ཅི་ཟ་དེ་གི་ང་ཤིན་ཏུ་གོ་ལེ། ལགས་སོ་ལགས་སོ། དེ་ནི་གྲོགས་པོ་ཅིག་ས་ཁ་སོང་ལ་བཀྲ་ཤིས། མཐོང་མྱོང་ཡོད། ནམ་རྒྱུན་ད་འདར་དབྱངས་རྩེ་ཡོང་ར་མང་པོ་ཅིག་མཐོང་མྱོང་ཡོད། ཡོད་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 ཡོད། དོ་སྣང་ཡང་ཏོག་ཙམ་བཟོ་མྱོང་ཡོད། ལགས་སོ་ལགས་སོ་ལགས་སོ། དེ་ནི་ང་འདྲ་བའི་སྒོ་ན་ད་ང་ཚོ་གི་བོད་གི་སྐད་ཡིག་གི་ལོ་རྒྱུས་མཛད་ལ་འདྲ། དེ་ནི་ང་ཚོ་གི་ཏང་གི་ལོ་རྒྱུས་མཛད་ལ་ད་ཚོ་འདྲ་བའི་སྒོ་ན་ལོ་ངོ་སྟོང་ཕྲག་མང་པོ་རིང་གི་ལོ་རྒྱུས་དེ་བཤད་ཀྱི་ཡོད་རེད། དེ་ནི་ད་ཁྱེད་རང་ཁོམ་པ་དེ་ཚོ་འོ་ལུག་གི་དེ་མཛད་ལ་ད་ང་ཚོ་གཉིས་ཤེས་འཇར་ཚ་ངོ་ཤེས་ཚ་རེད་ར། དེ་ནི་མ་འོངས་གི་དེ་ནི་མཛད་ལ་འདྲ་ང་ཚོ་མི་ལ་མི་དེ་རྒྱ་བོ་པ་རྡོ་ལ་རྡོ་དེ་རྩི་བུན་ག་མི་རེད། ང་ཚོ་ཚང་མ་གི་མཐུན་སྒྲིལ་དེ་ལ་མ་རྩ་བའི་སྐད་གཉིས་ཀྱི་གཞི་རྩ་དེ་བཙུགས། དེ་ནི་འདང་ནི་རྫོགས་དགོས་ཉིན་མོ་ད་ད་རེས་ངས་སྔ་མ་གི་མཛད་ལ་གི་ནང་ད་ཡིན། ང་ཕོ་ངའི་ཏང་ལ་ཤེས་ཙམ་མེད་ཐུག་གི་པོ་ཁྱེར་ནས་འདི་ཕ་གི་པ་གི་ནབ་རྒྱ་དུ་གོ་བ་མེད་པའི་དེ་འདྲ་བའི་ཡོང་དུས་ང་ཚོ་དེ་ནི་བག་མ་མཛད་རྒྱུ་དེ་གི་དེ་ནི་ང་ཚོ་གི་སྐད་དེ་ཡི་གེ་ཆོས་དེ་རུ་ཡོང་། དེ་ལ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་གཏོང་དགོས་ལ་མི་རེ་རེ་རེ་ལ། དེ་ནི་ཆོས་ཆོས་རེ་རེ་མི་རེ་རེ་རེ་ལ་རྫོགས་དགོས་ཉིན་མོ་ཁ་སོ་རེ་རེ་མི་རེ་རེ་རེ་ལ་རྫོགས་དགོས་ཉིན་མོ་རང་རང་གི་འཚོ་བ་རེ་རེ་འོ་ལ་རེད། དེ་ནི་ང་ཚོ་འདྲ་བའི་སྒོ་ན་འཚོ་བ་སྐྱོ་ས་དེ་ཏང་ནང་ལུགས་བཟང་རེད། ང་ཚོ་གི་གསོ་བ་ལ་དམ་པའི་གཏོང་དགོས་ས་སྐད་དེ་ཡི་གེ་ཆོས་དེ་རུ་ཡོང་དེ་རེད་མི་རེད། དེ་ནི་འདི་ལ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཀྱི་གཏོང་རྒྱུ་དེ་ལ་དངོས་པོ་གི་སྙིང་རུས་པ་བསྟན་ནས་དེ་ནི་ང་ཚོ་བ་མོ་ས་ཡ་གྲོགས་ཀྱི་དེ་ནི་ཚབ་བྱས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སོ་བཀའ་དྲིན་ཆེ། ཡ་དེ་ནས་ཅིག་ད་རེས་དང་པོ་ཐད་གཏོང་ནང་། ཡ་དེ་ནས་རྒན་ཁྱེད་ལ་དྲི་བ་ཁ་ཤས་ཅིག་འདྲི་རེ་ཡང་། དྲི་བ་དེ་ག་ང་ལིང་བུ་ཡི་ཆེ་ཞིག་ལས། དྲི་བ་ད་རྒན་གང་རྩ་བོ་ཅིག་འདྲ་ཡང་དངོས་གནས་དྲང་གནས་མེ་ཏོག་ཡོད་རེད་བ། མེ་ཏོག་ད་དབྱར་དགུན་སྟོན་གསུམ་མེ་ཏོག་ཞིག་དབྱར་དགུན་སྟོན་གསུམ་ལ་དེ་འདྲའི་སྐམ་གྱི་མེད་པ་ཅིག་མེ་ཏོག་ཅིག་ཡོད་རེད་ཟེར་དེ་ག་རེ་ཡིན། དབྱར་དགུན་སྟོན་གཅིག་ལ་ལ་ཅིག་སྐམ་གྱི་མེད་ལ་གི་མེ་ཏོག་ཨ། ད་ལྟའི་ང་གི་འཛིན་རྫ་རྒྱུ་མི་ཤེས་ཤིང་ཏོག་རྒྱལ་མི་དེ་ངས་ཤེས་མི་ད། བརྒྱ་ཆ་100ཤེས་མི་ད། རྒྱལ་གྱི་མེ་ཏོག་ར། རྒྱལ་གྱི་མེ་ཏོག་རྒྱལ་ལ། རྒྱལ་གྱི་མེ་ཏོག་དེ་གསོ་བ་རིག་པ་ནས་ཚིག་བ་མ། དེ་མ་ཚིག་ར་རྒྱུ་མཚན་ཆེ་ཟིན་དུ་ཁོ་འཁྲི་ལྕག་གི་ལས་སོང་པ་ད་མོ་གི་ལག་པ་གི་གཟིགས་སོང་དུ་རེད་ར། མེ་ཏོག་རྫ་རྒྱུ་དེ་ཡར་ས་ནས་སྐྱེ་དགོས་རེད་ར། དེ་ནི་ནམ་ཟླ་ང་ཚོ་གི་རྫོགས་དགོས་ཉིན་མོ་དེ་ལ་ལོ་འཁོར་ཟླ་བ་12ལ་ཞག་ན་360རེད། དེ་གི་རང་ནས་དེ་ནས་རྫོགས་དགོས་ཉིན་མོ་དེ་ལ། ཟླ་བ་1དང་ཉི་མ། ཟླ་བ་2དང་རྫོགས་དགོས་ཉི་མ་ཉི་མ་15གི་རིང་ལོ་རྒྱུས་ཁ་འགྲོ་དགོས་ན་མེ་ཏོག་དེ་ས་ནས་ཡར་ཡིད་ལ་རེད། ལགས་སོ་ལགས་སོ། དེ་ནི་ང་གི་རྒྱལ་གི་ད་ཚོ་ལས་ཀྱི་རོ་ཨ་ཚོ་ཟེར་ལེ་འདྲ་ལོ་རྒྱུས་ག་ལ་གང་ཚ་ཟེར་ནས་དེ་ཚོ་བཟོ་མྱོང་མེད། རེད་རེད། ད་དེ་ད་ལྟ་སྐད་ཆ་གསར་པ་ས་མི་ད་ནི་གིན་དེ། རེད་སྐད་ཆ་གསར་པ་རེད་ད་ལོ་ནས་ཅིག་ཡ་དེ་འདྲའི་དཔེ་ཡོད་རེད་བ། དེ་ང་གི་ཚར་དེ་འདྲའི་ཡང་ང་ཚོ་སྤྱི་ཚོགས་ཁ་ཐག་ཉེ་པོ་རེད་བ། སྤྱི་ཚོགས་དང་བསྟུན་ནས་ང་ཚོ་གི་དེ་འདྲ་བྱས་ཡང་ཅིག་སློབ་སྦྱོང་མང་པོ་བཟོ་དགོས་རེད་བ། དཔེར་ན་ཐ་སྙད་གསར་པ་འདི་ཚོ་འདྲ་ཡིན་ན་ཡང་སྤྱི་ཚོགས་དང་བསྟུན་ནས་བེད་སྤྱོད་བཏང་ཐུབ་དགོས་ཀྱི་རེད་བ། དེ་མ་གཏོགས་བཏང་མ་ཐུབ་ན་དེ་ང་ཚོ་ག་རེ་རེད་ཅིག་མི་རབས་རྗེས་མ་ཐམས་ཅད་ལ་ཡང་དེ་དཔེར་ན་ད་འདི་འདྲ་པོ་ཡིན་ན་ཡང་སྔོན་མ་ཡོད་མ་རེད་བ། ད་ད་ལྟའི་སྤྱི་ཚོགས་དང་སྔོན་མའི་སྤྱི་ཚོགས་གཉིས་ཡང་འཕེལ་རྒྱས་ཁ་ཁ་རེད་བ། དེ་འདི་དུས་རབས་ཡར་རྒྱས་ཡང་འགྲོ་སོང་གི་རེད། ང་ཚོ་ཡང་དེ་ཅིག་ག་རེ་དེ་དུས་རབས་ཟེར་ཡ་དེ་ལ་དེ་འགྲོ་དགོས་རེད་བ། དེ་ཡིན་དུས་ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་ཟེར་ཡ་དེ་དེང་སང་དུས་རབས་དེ་ལ་མཁོ་བསྡད་ཡོད་རེད། བརྒྱ་ཆ་100ཐམ་པ་ཁྱེད་གསུངས་པ་ནང་བཞིན་ད་ད་ལྟ་ཁ་ཟས་སྦྲང་དཀར་རྩམ་པ་ཟེར་ཡ་འདྲ་དེ་ནས་བྱུང་ན་ད་ལུས་ལ་སྟབས་བདེ་བ་ཨ་རེ་བོད་ལྭ་འདྲ་བོ་དེ་འདྲ་གྱོན་མཁན་ཡང་ཉུང་ཉུང་རེད་བ། དེ་འདྲ་པོ་ཡི་དེ་སྔ་ཚེ་ད་ག་རེ་རེད་ཅེ་ད་སྔོན་མ་ད་ང་ཚོ་མེས་པོ་དེ་ཚོ་གི་སྐབས་སུ་འཚོ་བ་རོལ་སྟངས་དང་ད་ལྟ་གཉིས་ཁྱད་པར་ཆེ་པོ་ཡོད་རེད་བ། དེ་འདི་དེ་དུས་ཀྱི་འཚོ་བ་རོལ་སྟངས་དེ་རྒྱུན་འཛིན་ཐུབ་དེ་འདྲ་ཅིག་མིན་ན་སོང་ན་ཡང་ཅིག་དམིགས་བསལ་བ་རེད་བ། དེ་འདི་དངོས་གནས་དྲང་གནས་ཡང་ཁྱེད་ལ་ཡང་བསམ་བློ་མི་འདྲ་བ་མང་པོ་ཡག་པོ་ཡོད་ས་རེད། ལགས་སོ་ལགས་སོ། ད་མ་རྩ་སྤྱིར་བཏང་གི་འཇིག་རྟེན་མི་མཛའ་གི་དེ་ལ། བྲག་ཐོག་གི་གླ་བ་དེ་ལ་ལྟ་བ་ན་ས་ཕྱི་ནང་གི་ཉ་མོ་མཐོང་བ་ན་ས་ཚོ་འཇིག་རྟེན་དཔེ་ལོ་རེད། འདི་ལྟ་བུ་རེད་བས་ད་ར་ད་ལོ་ཆེ་ཡ་ལོ་70་80་ཅིག་གི་མི་སྣ་དེ་ལས་རྒན་རྒན་ཐམས་ཅད། དེ་ཚོ་གི་སྐད་ཆ་དང་ང་ཚོ་གི་ད་ར་ཆི་ཚོར་སོ་དམིགས་བསལ་གི་ང་ཚོ་གི་ལོ་ཚོ་སྐད་ཆ་ཅིག་འདྲ་བ་མ། ང་ཚོ་གི་དེ་ཚོ་ལ་ཁ་ཡོག་ལ་གཙང་སྦྲ་རྫོགས་རྒྱུ་ད་ར་ངེས་པར་དུ་དགོས་འདུག་ལེ། དེ་ནས་ལོ་ཆེ་ཡ་ཐམས་ཅད་ལ་དེ་བཤད་རྒྱུ་ནི་ཁ་ཡོག་གི་གཙང་སྦྲ་རྫོགས་ནི་འགན་ལེན་མ་རེད། མི་ལེན་ལས་གི་རྒྱུ་མཚན་ཆི་རེད། ང་ཚོ་འདི་བའི་སྒོ་ནས་ད་ཚོང་རྒྱག་མི་ཡིན་ན་རེད། ཕར་ཚུར་ལམ་ཁ་ནས་གྲོ་ཆས་ཁོ་འགྲོ་མི་ཡིན་ན་རེད། བོད་པ་ཚང་ཙམ་གྱི་ཟ་མ་ཁ་ཤས་ཆག་གི་འདུག་ལེ། ཤ་མང་ཐུག་རྩམ་པ་ཁྱེར་འོ་ལེ། དེ་མ་གཏོགས་གི་ད་ད་ལྟ་ས་ལེན་འདྲ་ཁྲ་ཁྲ་ཤིག་ཤིག་འདྲ་མ་འདྲ་གི་རྫོགས་དགོས་ཉི་མ་ཆེ་ཁྱོད་ནས་བསྡད་ཀྱི་རོ་འུར་ཚོ་མང་པོ་ཡོད་མ་རེད། ད་ཁ་ཡོག་གི་གཙང་སྦྲ་ཟེར་ན་ལོ་ཆེ་ཡ་འགན་ལེན་ཧོ་མ་རེད། ཕ་ཨ་མྱེས་ཡ་མྱེས་གི་དུས་ཚོད་ཁ་ཡོག་གཙང་སྦྲ་རྫོགས་ཡོད་མ་རེད། ཤ་དེ་ཚེ་ཚ་ན་རུས་པ་དེ་འཐེན་ཕི་ཡོད་ཀྱིན་ཡིན་ན་ནམ་མཁའ་ནས་ཟ་ཁི་རེད། ཡིན་ན་ས་ནས་རྫོགས་དགོས་ཉི་མ་དེ་ལ་ད་གཅན་གཟན་ཡོད་རེད་བ། གཅན་གཟན་འདྲ་མ་འདྲ་དེ་ཚོ་རེད། མ་ཡིན་པ་གི་རྫས་ལེན་འདྲ་དེ་ནི་ཆུ་རེད། དེ་ཚོ་གི་ས་འགྲོ་རེད། མ་འདྲེ་ནི་མ་ཀོ་རུ་འཕེན་ཡོད་ཀྱིན་དེ་གི་ཁ་ཡོག་ལ་རྫོགས་དགོས་ཉི་མ་སྟོབས་ལ་རིགས་འདྲ་འཇོག་མ་ས་ཆ་ཁ་སྦྱོང་འགྲོ་ལེ་རེད། དེ་ནི་འདི་ཚོ་ལྟ་བུ་རེད་གི། ད་ད་ར་སྐད་ཆ་བཤད་སྲོལ་རེ་རེ་རྫས་ལེན་འདྲ་ད་དེ་ཚོ་རེ་རེ་གང་དེ་ཚོ་རེད་ད། ཡིན་ན་དེ་ཚོ་རེ་རེ་དེ་ལ་ཟ་འོང་དེ་ནི་འགྱུར་ལྡོག་ཆེན་པོ་རེད། ཟ་རྒྱུ་དང་ད་འདྲ་མ་འདྲ་གི་ཅ་ལག་དེ་ལ་ཐོན་རྫས་འགྱུར་ལྡོག་ཆེན་པོ་རེད། རྩ་འོང་ན་ང་ཚོ་བོད་མི་ཚང་ཟ་རྒྱུ་དེ་གི་ལས་ར་རེ་ཟ་ནི་ལས་ཟས་ར་རེ་ཟ་ནི་ཟ་འཕྲང་ར་རེ་ཟ་ནི་ཁོ་ར་མི་རེད། མི་ལ་ཁ་འཇག་བསྟན་འཇག་རྟ་ལ་སྒང་འཇག་བསྟན་འཇག་བའི་གཙོ་བོ་དེ་འདི་འདྲ་བའི་ངས་ངོ་མ་རྫོགས་ལེ། རེད་ལ། དེ་ནི་ལ་ཕར་དེ་རྫོགས་དགོས་ཉི་མ་ང་ཚོ་གི་དེ་ནི་བོད་ཆས་དེ་གོན་རྒྱུ། བོད་སྐད་དེ་བཤད་རྒྱུ། དེ་ནི་ང་ཚོ་གི་བོད་ཟས་དེ་ཟ་རྒྱུ་བའི་འདུག་ཀྱང་དེ་ནི་ང་ཚོ་གི་བོད་གི་དེ་ནི་གསོ་བ་རིག་པ་རྫས་ལེན་འདྲ་དེ་ནི་ང་ཚོ་གི་བོད་པ་གི་ཆོས་ཀྱི་དེ་ན་མཐོང་འདུག་རེད། པ་དེ་བུམ་པ་རྫ་རྒྱུ་དེ་མི་རྩ་བ་རྫོགས་དགོས་ཉི་མ་དེ་ལ་ངས་གཙོ་བོ་རེད་མི་ད་དྲན་རོགས། མི་རིགས་ཀྱི་མཐུན་སྒྲིལ་དེ་གཙོ་བོ་རེད། ཁ་བཤད་མཁས་པ་རྫ་རྒྱུ་དེ་གཙོ་བོ་མ་རེད། བསམ་ཚུལ་རྒྱུན་ལམ་དེ་གཙོ་བོ་རེད། དེ་ནི་ཁྱད་པར་བུམ་པ་གི་ལས་ཀ་དེ་རིང་ཁ་ཚེ་ལས་ཡོད་ས་རྩད་ནི་མི་ར། རྒྱལ་ཁབ་ཀྱི་ཁྲིམས་ལུགས་མཐུན་མ་རེད། གཉིས་ནི་བའི་སྒོ་ན་ང་ཚོ་གི་མཐུན་སྒྲིལ་རྫོགས་རྒྱུ་ན་དེ་ནི་རང་ཉིད་དེ་མི་དེ་སུ་ཡིན་ན་རྩ་བ་རྫོགས་དགོས་ཉི་མ་མ་འོངས་པ་གི་དེ་ནི་དེ་རང་ལ་རྒྱལ་ཁ་དེ་ལོན་རྒྱུ་ཡོད་རེད། རེད་ལ། དེ་འདྲ་རེད་གི། དེ་རེད། དངོས་གནས་དྲང་གནས་ཁོང་གསུངས་པ་ནང་བཞིན་ང་ཚོ་གི་གཙོ་ཆེ་བ་མི་རིགས་ད་མང་པོ་ཡོད་རེད་བ། དེའི་ནང་ལོགས་ནས་ང་ཚོ་མི་རིགས་ཁྱད་པར་བ་ཡིན་ཟེར་ན་འདྲ་མིན་ཟེར་ན་འདྲ། གང་ལྟར་ན་ང་ཚོ་ལ་དགོས་ཡ་དེ་མཐུན་སྒྲིལ་རེད་བ། མཐུན་སྒྲིལ་མེད་སོང་བ་ཡིན་ན་ང་ཚོ་ལ་རིག་གནས་ཡོད། ང་ཚོ་ལ་གཅིག་ཡོད་མེད་ཡོད་ཟེར་ན་དངོས་གནས་དྲང་གནས་ཆ་ཚང་ཡོད་མ་རེད། ང་ཚོ་མི་རིགས་ཟེར་ཡ་དེ་ངོས་འཛིན་ཡོང་ས་ཡི་མི་འདུག་བ། དྲང་མོ་བཤད་ན་ད་དེང་སང་གི་གཙོ་ཆེ་གཅིག་ཁ་སྣོན་བྱེད་དགོས་ཡ་དེ་མཐུན་སྒྲིལ་རེད་འདུག་བ། མཐུན་སྒྲིལ་དེ་ཡ་གཅིག་ང་ཚོ་གཅིག་བཟོ་ཐུབ་པ་ཡིན་ན་ནི་གཞན་དག་ལས་སླ་བོ་རེད་བ། རེད་རེད་རེད། ད་གཙོ་བོ་དེ་མཐུན་སྒྲིལ་རེད། ང་ཚོ་གི་བོད་པ་ཚང་རྫ་རྒྱུ་དེ་གི་གཙོ་བོ་དེ་མཐུན་སྒྲིལ། དེ་ནས་མ་ཡིན་པ་གི་ད་ཁོ་སྐད་དེ་གི་ཆུ་དེར་ཞོག་རྫས་ལ་རེད་ཟེར། གཉིས་ནི་བའི་སྒོ་ནས་ས་དགེ་བཀའ་རྙིང་གཡུང་དྲུང་བོན་ཚོ་མང་པོ་རེ་བཤད་སྲོལ་རོ་ལེ། ས་དགེ་བཀའ་རྙིང་གཡུང་དྲུང་བོན་རྫས་དེ་ནི་ཆུ་གྲུབ་མཐའ་མི་བཙལ་དུ་བཤད་ཡོད་དེ། རྒྱུད་སྟོང་པ་ཉིད་ཀྱི་རྒྱུན་འཇོག་མ་གཏོགས་གི་དེ་ནི་མི་རང་རང་གི་ཆུ་རེ་རེ་རང་རང་གི་ཆུ་རེ་རེ་ད་དེ་ལ་ཡོད་མ་རེད། དེ་ནི་གཙོ་བོ་དེ་རྫས་ལ་འདྲ་ང་ཚོ་གི་ཁ་ངན་པའི་གི་ཆུ་ལ་ཕ་ཤ་ལ་ངན་པའི་གི་རྟ་ལ་ལོངས་སྤྱོད་རྫས་ལ་འདྲ་ད་ཆུ་ལོག་ཚོ་གི་བར་ལ་ཟུག་རེ་མི་རིགས་རྒྱུ། གཙོ་བོ་རྫས་ལ་འདྲ་དེ་ནི་རང་རང་གི་རྫོགས་དགོས་ཉི་མ་དེ་ལ་ལ་ཀ་སོང་ལ་ནམ་རྒྱུན་རྫས་ལ་འདྲ་ད་རང་གི་དད་པ་དང་ནས་ས་ཆ་ནས་ད་ན་ཡོད་ཆོག་རེད་ལེ་ཡ། ལགས་སོ། དེ་ད་ཚོ་གི་བཤད་དགོས་པ་གི་རྒྱུ་མཚན་ཡོད་མ་རེད། ལགས་སོ། དེ་ནས་ལྷག་པར་དུ་རྫས་ལ་འདྲ་ང་ཡ་ཁོ་ཐོག་ཏུ་ད་དེ་རིང་ཁ་ཚེ་འཛམ་གླིང་གི་དྲ་རྒྱ་ཡིན་ནི་རེད། མི་རིགས་གྲོང་ཚོ་སོ་སོ་གི་བར་ནས་ཡིན་ནི་རེད། ད་ལ་ལ་ཤས་ཀྱི་ལས་ཀ་འདྲ་མ་འདྲ་ལས་ཡག་རེད་དེ་དེ་ཚོ་རྩ་བ་ཉིད་ནས་ལས་ཉན་ལ་མ་རེད། ང་ཚོ་མི་རིགས་རྫ་རྒྱུ་དེ་ཅི་རེད། གཙོ་བོ་དེ་ང་ཚོ་མི་རིགས་ཀྱི་མཐུན་སྒྲིལ་རེད། ད་མི་ཚང་མ་ལ་མི་ལ་ཨ་ཧོ་ཚོ་ཟོལ་ཚེའོ་ཚོ་འགྲོ་འདུག་གི་ན་རྒྱལ་ཁབ་དེ་100%གི་རྒྱུ་མ་ཁྲིམས་སྒྲིལ་རེད། ངས་ལས་ཐུབ་རྒྱུ་ཡོད་རེད། རེད། བསམ་པ་བཟང་པོ་རེད་ཟེར་ནས་དེ་ནི་ང་རང་ལ་གོ་སྐབས་བཟང་པོ་ལམ་བཟང་པོ་རེད་100%གི་ཉན་རྒྱུ་ཡོད་རེད། ལགས་སོ། དེ་ནས་གྲོགས་པོ་ཁྱེད་འདྲ་བའི་སྒོ་ནས་ལོ་ཆུང་ཆུང་ད་དངོས་པོ་གི་རྫོགས་དགོས་ཉིན་མོ་དེ་ལ་སྤོབས་པ་ཆེན་པོ་ལྷག་བསམ་རྣམ་དག་ང་ཚོ་བོད་པ་ཚང་ལ་བསམ་པ་ཡག་གར་སྐུད་པ་ཡག་འཁུལ། ཁོ་རྩ་བ་རྫོགས་དགོས་ན་གེ་སར་རྒྱལ་པོ་དགྲ་ལ་ཁྱོང་ན་བསམ་པ་ལང་ཀར་དུག་ལ་དཀར་འདུག་མ། སྦལ་པ་ཆུ་ཆེན་དགྲ་ལོང་ན་བསམ་པ་ནེ་མར་ཡོང་ལ་དཀར་རྫས་ལེན། དངོས་པོ་གི་བསམ་པ་དཀར་ས་པོ་སྙིང་ཐག་ཤེས་ས་གྲོགས། ད་གྲོགས་པོ་ཁྱོད་ཀྱི་ངོ་མ་ཡག་པོ་བཟོ་དང་བཀའ་དྲིན་ཆེ་ཐུགས་རྗེ་ཆེ་རྫོགས་ནས་ང་རང་ཉིད་ཀྱི་དེ་ནི་དེ་འདྲ་རེ་བཤད་ཀྱི་བདག་གི། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་རེད་གི། རེད་གི། ད་གཙོ་ཆེ་ག་རེ་རེད་ད། མི་ཟེར་ཡ་དེ་ཚང་མ་དེ་ཅིག་ཕན་ཚུན་རེད་བ། དེ་ཡིན་དུས། ཨོ་ལགས་སོ་ལགས་སོ། ང་ཚོ་ཚང་མ་ཤུགས་རྒྱག་ན་གྲུབ་འབྲས་100%ཡོད་རེད་རེད། ཨོ་ལགས་སོ། མཐུན་སྒྲིལ་ཟེར་ཡ་དེ་གཙོ་ཆེན་པོ་རེད་བ། རེད་རེད་རེད། ཡ་དེ་ནས་མཇུག་མཐར་སྨོན་ལམ་ཅིག་རྒྱག་ཡིན། ད་ནི་གླུ་དབྱངས་ཅིག་ཕུལ་ཡ་ཡིན། དེ་ཕྱིས་ད། ད་ང་གི་གླུ་ལེན་ཤེས་མ། ད་ང་གི་ང་ཚོ་གི་བོད་གི་ད་དེ་འདྲ་ལས་སྨོན་ལམ། ཨོ་སྨོན་ལམ་ཡག་པོ་རེད། ལགས་སོ་ལགས་སོ། རེད་ལ། ཉི་མ་དེ་རིང་བོད་ལྷ་ས་བར་སྐོར་ཁྲ་མོ་ལ་ཤོག་མི་མཐུན་གི་མི་བརྒྱ་འཛོམས། རྫ་ཁྲ་ཡ་ཧེ་གོ་གོ་མ་ལ་ཆུ་མི་ཚད་གི་འབྲོང་རྒྱ་འདི་ས་འདི་ནི། དེ་ནི་ང་རང་ཉིད་ངུ་དོང་ཐུགས་རྗེ་མཛད་ལེ་འདྲ་དེ་ལ་ང་གི་སྐྱེ་བ་སྔོན་མ་གི་སོང་ན་རེ་གྲོགས་པོ་ཁྱོད་ལྟ་བུ་རེ་ལ་འཕྲད་ན། དེ་ནི་གྲོགས་པོ་ཁྱོད་རྫོགས་དགོས་ཉིན་མོ་དེ་ལ། ལྕེ་མདོག་ཐོག་ཀུན་འདྲ་སྒྲ་མི་མཐོང་བ་ཅི་རུ་ས་པད་མའི་རྒྱུ་འཕྲོ་སུམ་ཅུ་ཅན་ནའུ་སྦྲང་དང་དཀར་གདུགས་ཕོ་ཉ་སོ་ལོ་མཆོག་ཏུ་བསམ་དོན་སྙན་གྲགས་ཤོག་ཤར་གྱི་རྨ་བྱ་བོང་རུ་ལྷོ་ཡི་ཁ་བ་དཀར་པོ། ནུབ་ཀྱི་གངས་དཀར་ཏི་སེ་སེང་གེ་གཉིས་ཀྱི་ཐང་ལ་བཙན་པོ་རྒྱལ་རབས་རབ་ཚེ་རྒྱལ་བའི་རྒྱབ་ཀྱི་སྒྲོལ་མ་ལྷུན་པོ་པད་མ་འབྱུང་གནས་རྒྱལ་བ་བློ་བཟང་གྲགས་པ་སོགས་ཀྱི་དེ་ནི་སྔོན་ལ། དེ་ནི་རྩ་བ་རྫོགས་དགོས་ཉིན་མོ་དེ་ལ་ད་ས་མ་རྒྱབ་རུ་སྐྱིད་མ་འཛུགས་ནས་ས་ཁ་སོང་ལ་བཀྲ་ཤིས་ཡོག་ཀ་དེ་ལ་དུང་འདྲ་མོ་ཧོ་འདྲ་གཉིས་སོང་ན། མགོ་མོ་དཀར་གན་གི་མཐོ་གི་མཐོ་ནི་མཐོ་ཡིན་རེད་གོ་རྟ་ཧོ་འདྲ་གཉིས་ཞབས་ན་ཁ་བསམ་དང་གན་གི་འཇའ་གི་མགྱོགས་ནི་མགྱོགས་ཡིན་རེད་གོ། མི་ལ་ན་ཚ་མེད་སངས་རྒྱས་མེད་ལ་བཀྲ་ཤིས་ཤོག་སོག་ལ་གོ་སྐབས་མི་ཡོང་ལ་འཛམ་བུ་ལྷ་གི་བཀྲ་ཤིས་ཤོག་སྟོང་སོ་ལྷ་གི་རྒྱན་ཡོང་དེ་སྦྲང་ཆར་བཞིན་དུ་འབབ་པ། པར་ཤོག་སྲོག་ཀླུ་གི་རྒྱུན་ཡུལ་དུ་རྒྱ་མཚོ་བཞིན་དུ་འཁྱིལ་བར་ཤོག་བ་སོ་གཉིས་ཀྱི་རྒྱུན་ཡུལ་དུ་གློག་དམར་བཞིན་དུ་འཚེར་བར་ཤོག་དགའ་བོ་ཀླུ་གི་ལོངས་སྤྱོད་དུ་གྲོགས་པོ་ཆོས་ལ་འཛོམས་པར་ཤོག་བཀྲ་ཤིས་དུང་སྒྲ་ཤ་ཉེ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁྱེད་ཡང་ཇེ་ཡག་ཇེ་ལེགས་ཡོང་ཤོག་བརྒྱ་ཆ་100་ཐམ་པ་གི་ད་ཅིག་མུ་མཐུད་ནས་ང་ཚོ་གི་ཤུགས་རྒྱག་ཡས་ནི་གྲུབ་འབྲས་བརྒྱ་ཆ་100་ཐམ་པ་ཡོད་རེད་བ། ཡ་དུང་ཙ་ཅི་བདེ། རེད། སྐུ་ཚེ་ ལ་དང་བོད་པ་ཚང་རེད། དེ་ཚང་མ་བཀྲ་ཤིས་བདེ་ལེགས་མཐུན་འབྲེལ་ཡ། ཡ། ཨོ་ཡ།